བྱས་ཡ། ཨོ་ཡ། ཨོ་དགོངས་དག་རྣམ་པ་ཚོ། Technical problem། ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ད། རྣམ་པ་ཚོ་ད་གཟའ་ཉི་མ་ག་རེ་གནང་གི་ཡོད་དགོངས་དག་ཚང་མ་ལ་དུས་གསུམ་བདེ་ལེགས་ཁ་ཤས་ཞུ་གི་ཡིན་གྱི། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་དངོས་གནས་ཁོ་རང་ད་ད་ལྟ་འདུག་བལྟས་ཡོང་དུས་ག་ལ་ང་ཞུ་ཞུ་འདི་འདྲས་ད་འཛུལ་ཐུབ་མི་འདུག་དེང་སང་རེད་བ་དྲ་རྒྱ་ནང་ལ། ཨ་ནི་དངོས་གནས་ཁོ་རང་ཚུར་ཕྱི་བལྟས་ཤིག་ལོག་ཅིག་བལྟས་ཡོང་དུས་ག་ལ་ང་ཚོ་དངོས་གནས་བློ་ཕམ་གྱི་གནས་ཚུལ་ཆགས་ཀྱི་འདུག་ཨ་ནི་ང་ཚོའི་གི་དམངས་གཙོ་འདི་གི་བོད་པའི་གི་ཨ་ནི་སྤྱི་ཚོགས་ནང་ལ་དམངས་གཙོ་འདི་ད་ཉེན་ཁ་ལྗིད་པོ་ཅིག་ཆགས་ཡོང་གི་འདུག་ཞུ་ཡ་ཡིན་རོ། ད་ང་མི་མང་དཀྱུས་མ་ལ་ག་རེ་ཞུ་ཡ་ཟེར་ལབ་ན་ང་ཚོ་དམངས་གཙོ་ལབ་ཡ་འདི་ཏོག་ཙམ་ཅིག་ང་ཚོ་གོ་རྟོགས་ཏོག་ཙམ་ཆེ་ཙམ་ཅིག་ཡོད་པ་ཡིན་ན་ང་ཚོ་དཔེ་གལ་ཆེན་པོ་ཅིག་རེད་ཤག་ད་ད་རེས་འདི་ལ་རེད་བ། སྔོན་མ་ང་ཚོ་ད་འདི་དམངས་གཙོ་ལབ་ཡ་འདི་ང་ཚོ་རག་ཡ་འདི་འཛམ་བུ་གླིང་ནང་ལ་དར་ཁྱབ་ཆགས་ཡ་དང་བེད་སྤྱོད་དང་ཁེ་ཕན་འདི་ལོ་300་གི་སྔོན་ནས་བྱས་ད་འདུག་དར་ཡོང་རྒྱུ་རེད་བ། ཨ་ནི་ཕྱིས་སུ་ཨ་རི་དང་རྒྱ་གར། ཨ་ནི་ཨ་རི་འདི་ཚོ་ད་ལོ་200་སྔོན་ནས་རེད་བ། ད་རྒྱ་གར་འདྲ་བོ་བྱས་ན་20་century རེད་བ། ཨ་ནི་ཁེ་ཕན་འདི་ག་ཚོད་ཡོད་མེད་རེད་བ། ད་ང་རང་ཚོ་འདས་པའི་གི་ལོ་རྒྱུས་ལ་དཔེ་བཞག་པ་ཡིན་ན་ང་ཚོ་གི་བོད་ཀྱི་རྒྱལ་ཁབ་འདི་སྔོན་མ་ག་འདྲས་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། ད་སྐུ་དྲག་གི་རིང་ལུགས་བྱས། ད་ད་ལྟ་དབྱིན་ཇི་ཚིག་ནང་ཞུ་བ་ཡིན་ན་ད་རྡོག་རྡོག་བཤད་པ་ཡིན་ན་ག་འདྲ་ག་རེ་མོ་ག་རེ་ཁ་ཐུག་བཤད་པ་ཡིན་ན་མོ་བོ་ཀྲེ་སི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། སྔོན་མ། སྔོན་མ་སྐུ་དྲག་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ང་ཚོ་ལ། ཁོ་ཚོས་ཀྱིས་ག་རེ་ལབ་པ་དེ་འདི་བྱེད་དགོས་ཀྱི་རེད། ཨ་ནི་མགར་ར། ཤན་པ། ཨོ་ཡ་དེ་ནས་རིགས་འདུག་ག་ད་ག་ས། གཞན་པ་ག་རེ་ཟ་དཀོན་མཆོག་གསུམ། ད་ཁ་ཤས་ཅིག་ཡོད་རེད། འདི་ཚོ་མི་ཁྲིད་ན་ཚུད་ཀྱི་ཡོད་མ་རེད། པད་ཁོ་རང་ཅིག་ཚོགས་ཆེན་འདི་འདྲའི་ཚོགས་འདུ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཚོ་མི་ཁྲིད་ནས་ཡོད་མ་རེད། ཁ་ལག་མཉམ་པོ་ཟ་ཆོག་གི་ཡོད་མ་རེད། ད་འདི་འདྲའི་གི་གནས་སྟངས་ཅིག་ང་ཚོ་སྔོན་མ་འདི་འདྲ་ནས་ཡ་ཁོར་ཡུག་ཅིག་གི་ནང་སླེབས་བྱས་ང་ཚོ་འདི་འདྲ་སླེབས་བཞག་རྒྱུ་ཅིག་ཡིན་དུས་ག་ལ་ད་ད་ལྟ་དངོས་གནས་ཁོ་རང་ང་ཚོ་གི་ཧ་གོ་དགོས་ཡ་ཅིག་དང་ང་ཚོ་གི་ཚོར་བ་སླེབས་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དམངས་གཙོ་ལབ་ཡ་འདི་ག་ཚོད་རྩ་ཆེན་པོ་ཡིན་མེད་གལ་ཆེན་པོ་ཡིན་མེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མགོ་བདེ་གཡོ་སྒྱུ་འཁྲབ་མཁན་ཁ་ཤས་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ནོར་འཁྲུལ་རེད་བ་དེ་ནོར་འཁྲུལ་རེད་སྐྱོ་དེ་ལ་ཡ་སྐད་ཆ་བཤད་མཁན་དེ་ལ་ཨ་ནི་ཟུར་ཟ་བྱས་དམའ་འབེབས་བྱས་རྐང་པ་འཐེན་བྱས་སྤྱི་ཚོགས་ནང་དོན་མ་བཅུག་ཡ་བཟོས། སྒེར་གྱི་ཟུར་ཟ་བྱས་ནས་མི་འདི་སྒེར་གྱི་སྐོར་ལ་ད་ཁོ་གཅིག་རེད་ཁོ་གཉིས་རེད་བྱས་བྱས་དེ་འདྲ་བྱས་བྱས་ཨ་ནི་ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་ཁྱོན་ནས་མ་འགྲོ་ཡ་གཅིག་རྐང་པ་གཅིག་གིས་གཅིག་འཐེན་ནས་ད་ལྟ་བར་དུ་ཆགས་རེད། ད་ད་ལྟ་ང་ཚོའི་གི་དམངས་གཙོ་འདི་སྒང་ལ་དངོས་གནས་ཁོ་རང་སྐད་ཆ་ཡག་སྡུག་ག་རེ་མེད་ཡོད་པ་ཡིན་པ་ཡག་སྡུག་ག་མ་བལྟས་པ་ལ་དོན་དང་ལྡན་པ་ཡོད་པ་ཡིན་ན་ཁོ་སྐད་ཆ་དེ་བླང་དགོས་ཀྱི་ཡོད་རེད། འགྲོ་དགོས་ཀྱི་ཡོད་རེད། བགྲོ་གླེང་འགྲོ་དགོས་ཀྱི་ཡོད་རེད། ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། འདི་འདྲ་བྱས་ནས་ཡར་རྒྱས་འགྲོ་དགོས་རེད། ང་ཚོའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་བསྐོ་ཡ་ཡིན་པ་ཡིན་ན། མི་འདི་གི་འཇོན་ཐང་། ཤེས་འཇོན། ཨ་ནི་པྲེག་ཊི་ཀལ་ད་དོན་དངོས་སུ་ལག་ལེན་བསྟར་ཐུབ་མཁན། ད་འདི་འདྲས་ཅིག་ང་ཚོ་དམངས་གཙོ་ལབ་ན་ང་ཚོ་མི་ཚང་མས་ཀྱི་རུབ་བྱས་ཨ་ནི་ཡག་ག་ཅིག་བདམས་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ་ད། གཞན་པ་མོ་བོ་ཀྲེ་སི་ལབ་པ་ཡིན་ན། མི་ད་ལྟ་བར་དུ་ལོ་རྒྱུས་ནང་ལ་ག་འདྲ་ཐོན་ཡོད་རེད་ལབ་ན་སློབ་སྦྱོང་མེད་རྒྱུ། གང་ཡང་མ་ཤེས་མཁན། ཨ་ནི་དབང་ཐང་གི་ཕྱོགས་པ་གི་ཇུས་བྱས་ཨ་ནི་འདི་འདྲ་བྱས་བྱས་ཨ་ནི་ཨེ་ཌི་མི་ནི་སི་ཊྲེ་ཤན་རན་ལབ་ཀྱི་རེད་བ་ད། འཛིན་སྐྱོང་འདི་འདྲ་བྱས་འདི་ཉིད་འདི་འདྲ་ད་ལྟ་སྔོན་མ་རྒྱ་གར་ནང་ལ་པར་ཊི་མང་པོ་ཅིག་བྱུང་ཡོད་རེད། རྒྱ་གར་རྗེས་ལུས་འཛམ་བུ་གླིང་གི་ནང་ལ་རྒྱ་གར་པོ་པུ་ལེ་ཤན་འདི་འཛམ་བུ་གླིང་གི་ནང་ལ་རྒྱ་ནག་གི་རྗེས་ལ་རྒྱ་གར་ཆགས་འདུག་དངོས་གནས་བྱས་ན་རྒྱ་ནག་ལབ་ཡ་འདི་རྒྱ་གར་ལབ་ཡ་འདི་ཨ་རི་དང་ཁ་གཏད་གཅིག་པ་འདྲ་བོ་ཆགས་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་དཔལ་འབྱོར་གྱི་ཐོག་ལ་ མི་འབོར་གྱི་ཐོག་ནས་ད་ཨ་རི་གི་ལྷག་ཆགས་བསྡད་ཡོད་རེད། ཆགས་ཀྱི་ཡོད་མ་ག་ཡིན་ཟེར་ན། ལྐོག་ཟ་རུལ་སུངས། མོ་བོ་ཀི་རེ་སི་ཤུགས་ཆེ་དྲགས་ནས་ལུང་པ་དེ་འདྲ་ལྷག་རེད། ད་ང་ཚོའི་སྤྱི་ཚོགས་འདི་ད་ལྟ་ག་འདྲ་འདྲ་བོ་ཅིག་སྒང་ལ་ཆགས་ཀྱི་འདུག་ལབ་ན། འདས་པའི་ལོ་ཁ་ཤས་ཀྱི་རིང་ལ། ད་དཔེར་ན་ཕྱི་དེ་ལོ་ལྟ་ད་རོ། ནིའུ་ཡོག་ལ་རྙོག་དྲ་མང་པོ་ཅིག་སླེབས་སོང་། གཞོན་ནུ་ཁ་བྲལ་བཏང་། བུད་མེད་ཁ་བྲལ་བཏང་། ཨ་ནི་ཚོགས་པ་སྐྱིད་སྡུག་ནང་ལོགས་ལ་ཁ་བྲལ་བཏང་། མི་ཚང་མ་ལོགས་ཀ་ཟེར། འདི་སུས་ཀྱིས་བཟོས་འདུག་རྣམ་པ་ཚོ་ཡག་པོ་བྱས་ནས་རྒྱབ་ལྗོངས་ད་དཔྱད་པ་བྱེད་ད། འོ་འདི་ཚོ་ཁ་མཆུ་བྱེད་མཁན་འདི་ཚོ་རོ། མི་ཁ་ཤས་ཅིག་ཡོད་རེད། སྒང་ལ་བསྡད་བསྡད་མཁན་ཟུར་པ་ཁ་ཤས་ཅིག་རེད། འོ་འདི་ཚོའི་གི་སྟེང་ནས་གྲུབ་འབྲས་འདི་སུ་གྱོང་རག་ཡོད་རེད་ལབ་ན། ང་ཚོའི་རྒྱལ་ཁབ་ལ་གྱོང་རག་ཡོད་རེད། མི་མང་དཀྱུས་མ་ལ་གྱོང་རག་ཡོད་རེད། དཔེ་གྱོང་ཆེན་པོ་རག་ཡོད་རེད། ལས་ཀ་བྱེད་མ་བཅུག་ཡར་རྒྱས་བཏང་མ་བཅུག་ཨ་ནི་ཁེ་བཟང་འདི་སུ་ལ་རག་ཡོད་རེད་ལབ་ན། འོ་འདི་ཚོ་མི་ཁ་ཤས་ཅིག་ལ་རག་ཡོད་རེད། ག་འདྲས་རག་ཡོད་ལབ་ན། མིག་མཐོང་ལག་ཟིན་རེད་ད་འདི་ཚོ། འདི་ཚོ་གི་ནང་མི་ག་བ་ལ་འདུག་ལྟ་ད། Well settled, property ཡོད་ཀྱོག་ཕྱི་རྒྱལ་ཁབ་ལ་well settled རེད་ད། Well settled, property ཡོད་ཀྱོག་རེད་ཚང་མ། ད་ཞིབ་འཇུག་བྱེད་ད། སུ་ལ་གྱོང་རག་ང་ཚོ་རྒྱལ་ཁབ་ལ་གྱོང་རག་ཡོད་རེད། ང་ཚོ་མི་individual ཚང་མ་ལ་གྱོང་རག་ཡོད་རེད། ཁེ་བཟང་དེ་སུ་ལ་རག་ཡོད་རེད། འོ་འདི་ཚོ་རེད། རྐུབ་བཀྱག་གི་དོན་དག་རྩོད་བསྡད་མཁན་དང་བཅུས་བསྡད་མཁན་ཞིག་འདུག་ང་ཚོ་མི་མང་ད་གཉིད་སད། དམངས་གཙོ་ལབ་ན་ག་འདྲས་ཅིག་ཡོད་རེད། ད་ད་ལྟ་ལྟ་ད་ཁྱེད་རང་ཚོ་ཡག་པོ་བྱས་ནས་བསམ་བློ་བཏང་ད། ང་ཚོའི་གི་ད་ལྟའི་འདི་གི་རྙོག་དྲ་འདི་རེད་བ། ད་ད་ལྟ་དར་ནག་ཚོགས་པ་འདི་ཚོ་གི་ཨུལ་ཊ་མི་ངན་སྡུག་ཅག་འདི་ག་བ་ལ་གཡུག་གི་འདུག་ལབ་ན། ཆོལ་ཁའི་སྒང་ལ་གཡུག་གི་འདུག་ཁམས་པ་སྒང་ལ་གཡུག་གི་འདུག་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལབ་ཡ་འདི་འདྲ་སྒང་ལ་ད་ན་ཚ་ཅིག་སླེབས་ཡོང་གི་འདུག་གང་ལྟར་ཁ་བྲལ་རང་བཏང་ཡས་ཅིག་གི་མ་གཏོགས་ཅིག་གི་རོ། ད་ལྟ་བར་དུ་འདས་པའི་ལོ་རྒྱུས་ནང་ལ་ཁ་བྲལ་བཏང་ཡས་མ་གཏོགས་ཅིག་གི་ཡ་ཁོང་ཚོས་གི་ཅིག་ཡག་ག་ཆེད་དུ་བཤད་ཀྱི་ཡོད་ན། ལྡོག་ཕྱོགས་སྒང་ལ་བཤད་ཀྱི་ཡོད་ན་ཡར་རྒྱས་འགྲོ་དགོས་རོ། ཡར་རྒྱས་འགྲོ་གི་མི་འདུག་ཁ་བྲལ་རྐྱང་རྐྱང་བཏང་སོང་། ད་རྣམ་པ་ཚོ་མི་མང་ཚོ་གཉིད་སད། གཉིད་སད་ཡ། ཨམ་ཅོག་དང་མིག་དང་ཚང་མ་བཀྲུངས་ནས་ད་ག་རེ་བྱེད་དགོས་འདུག་ལམ་ཡག་ག་ལ་ག་འདྲས་འགྲོ་དགོས་འདུག་སྐད་ཆ་དེ་ཉན་སྡུག་ག་དེ་མ་བཏང་། ཡག་ག་དེ་པ་སྒང་ལ་constructive ང་ཚོ་criticism ག་རེ་ག་རེ་བྱེད་དགོས་འདུག་རོ། དེ་སྒང་ལ་ག་རེ་ང་ཚོ་གི་ལག་ལེན་བསྟར་དགོས་འདུག་རོ། ད་དེ་འདྲས་མ་བྱས་པ་ཡིན་ན་ད་ལྟ་དུས་འདི་ད་ལྟ་དུས་འདི་ལ་རོ་ང་ཚོ་སྐད་རྒྱབ་དགོས་ཡ་དང་དངོས་གནས་ལངས་དགོས་ཡ་གི་དུས་ཚོད་ཅིག་ཆགས་ཤག་གང་ཡིན་ཟེར་ན། འདི་ཚང་མ་དཀའ་རྙོག་འདི་ཚང་མ་སུས་ཀྱིས་བཟོས་རེད་ལབ་པ་ཡིན་ན། ད་རྡོག་རྡོག་བཤད་པ་ཡིན་ན། འོ་ཡ། སྒང་གི་རྐུབ་བཀྱག་གི་དོན་དག་འཐབ་རྩོད་བྱེད་མཁན་མི་ངན་ཁ་ཤས་ཅིག་གིས་བཅུས་བྱས། ཨ་ནི་ཡ་གི་ནིའུ་ཡོག་ཚོགས་པ་ཁ་ཤས་དེ་འདྲར་རྒྱབ་སིག་སིག་ཁོག་ཁོག་ནས་ཕར་བྱས་བྱས་ད་ལྟ་བར་དུ་བསྡད་པའི་གི་གྲུབ་འབྲས་འདི་རེད་དེ། ད་ཕ་གའི་ནང་ལོགས་བསྡད་ནས་རོ་ལས་ཀ་ག་ཚོད་ཀྱི་གཙོ་བོ་བརྩིས་སོང་། ད་ད་ལྟ་བར་དུ་ཆབ་སྲིད་གཙོ་བོ་ཁྲིམས་ཀྱི་ནང་ལ་ཡིན་པ་ཡིན་ན་རེད། ད་ལྟ་བར་དུ་ཁྲིམས་ཀྱི་ལག་ལེན་སྒང་ལ་ག་རེ་ག་རེ་འགྲོ་སོང་། ག་རེ་ག་རེ་བྱས་སོང་། ད་འཐུས་ཤོར་ག་ཚོད་བཏང་ཡོད་རེད་ད། རེད་བ། ད་འདི་ངས་ཀྱི་ཡང་རྣམ་པ་ཚོ་འདི་ཞུ་གི་མེད། ད་ད་རེས་འདི་ལ་གནས་ཚུལ་འདི་སྒང་ལ་རེད་བ། ཁྲིམས་དཔོན་གསུམ་འདི་ཕུད་ཡ་འདི་རེད་བ། སྒེར་གྱི་འཁོན་འཛིན་སྒང་ལ་སྐད་ཆ་བཤད་ཀྱི་མེད། སྒེར་གྱི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་འདི་ང་ཚོའི་གི་རྒྱལ་ཁབ་ཀྱི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་བར་དུ་དཀའ་ངལ་འཕྲད་རྒྱུ་འདི་རྐུབ་བཀྱག་གི་དོན་དག་རྐྱང་རྐྱང་རྩེད་མོ་རྩེ་བྱས། ཨ་ནི་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ང་ཚོ་ལ་གྱོང་རག་རེད། ང་ཚོ་ལ་ཤེས་ཡོན་གྱི་ཡར་རྒྱས་བཏང་བཅུག་གི་ཡོད་མ་རེད། ན་དཔལ་འབྱོར་གྱི་ཡར་རྒྱས་བཏང་བཅུག་གི་ཡོད་མ་རེད། མ་གོ་བའི་ང་རང་ཚོ་གི་མི་ད་ལྟ་བར་དུ་ལ་ཧ་རུག་རུག་ཕྱིན་བསྡད་རྒྱུ་འདི་གཏོར་གི་ཡོད་རེད་ད། ད་འདོད་འདོད་འདོད་མེད་གཏོར་ཡས་འདི་འཆར་གཞི་ཆེན་པོ་གཅིག་རེད། གཉིས་པ་འདི་ཆོས་བརྒྱུད་གཏོར་ཡས་འདི་འཆར་གཞི་གཅིག་རེད། ད་འདི་འདྲའི་འཆར་གཞི་རིམ་པ་ཐོན་ཡོང་གི་འདུག་སྔོན་མ་ནས་ངས་མང་པོ་ཅིག་གོ་བསྡད་ཀྱི་ཡོད། ཟམ་གདོང་རིན་པོ་ཆེ་བེད་སྤྱོད་བཏང་དགོས་རེད་ཅེས་བྱས་ཕ་གའི་དར་ནག་ཚོགས་པ་འདི་ཚོ་གིས་མང་པོ་བཤད་བསྡད་ཀྱི་འདུག་ག་དུས་ནས་གོ་བསྡད་ཀྱི་འདུག་ཨ་ནི་ད་ལྟ་བླ་ཆེན་བླ་སྤྲུལ་འདི་ཚོ་བེད་སྤྱོད་བཏང་དགོས་རེད། སུ་ལ་གྱོང་རག་སོང་ད། སུའི་ཕྱོགས་རེད། ཁོའི་ཕྱོགས་ཁྱོའི་ཕྱོགས་ལབ་ནས་ད་གྱོང་དེ་སུ་ལ་རག་གི་ཡོད་རེད། ང་ཚོ་ལ། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་གི་ཡོད་རེད་གཅིག་འདི་འདྲའི་ཕྱོགས་པ་བྱེད་མཁན་འདི། ཨོ་ཡ། རྒྱལ་བ་རིན་པོ་ཆེ་ལ་རྒྱབ་བསྟན་མཁན་ཆགས་ཀྱི་ཡོད་རེད། རྒྱལ་ཁབ་ལ་ཞེན་ཁོག་མེད་སྐྱོ། རྒྱལ་ཁབ་ལ་ཤ་ཞེན་མེད་སྐྱོ། ལ་རྒྱ་མེད་སྐྱོ་ཆགས་ཀྱི་ཡོད་རེད། ད་དོན་རྡོག་རྡོག་བྱས་པ་ཡིན་ན། ང་ཚོ་གི་མགོ་མ་ཚོས་པ་ཡིན་ན་ད་མགོ་ཚོས་པ་བྱེད་ད་རེས་འདི་ལ། ད་ད་རེས་ངེད་ཀྱི་ད་འདུག་སེ་ཕེས་བུག་ནང་ཡང་ལྟ་ཡི་འདུག་གང་ལ། དངོས་གནས་ཁོ་རང་བློ་ཕམ་གྱི་གནས་ཚུལ། ཁྱོད་དང་ང་ལ་ནི་མཁྲེགས་པོ་བསྡད་བྱེད་རོགས། སྤྱི་ཚོགས་དེ་ག་བ་ལ་འགྲོ་ཡ་མེད་སྐྱོ་བྱེད་རོགས། ད་ལྟ་བར་དུ་ང་ཚོས་ཀྱི་དམངས་གཙོ་འདི་ལ་གཟི་བརྗིད་འདྲ་བོ་ཅིག་བརྩི་གི་འདུག་བ། ཨེ་ཤི་ཡའི་ཀན་ཊི་རི་ནང་ལོགས་ལ་རོགས། ཨོ་ཁྱེད་ཚོ་སྐྱབས་བཅོལ་གྱི་དམངས་གཙོ་འདི་ད་ཨ་མ་དཔེ་མ་སྲིད་ཀྱི་དངོས་གནས་ཁོ་རང་དཔེ་ལྟ་ས་ཅིག་ཆགས་བསྡད་ཡོད་རེད་སྔོན་མ་ཡིན་ན། ད་ད་ལྟ་སྡུག་རུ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 ་ད་ཁ་བྲལ་སྒང་ལ་ལས་འགུལ་སྤེལ་ཡོང་དུས་ག་ལ། བདེ་སྲུང་ལས་ཁུངས་ནས་ངས་སྔོན་མ་ནས་ཞུ་གི་ཡོད། ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ངས་ཀྱི་ད་དུང་ཞིབ་འཇུག་བྱས་འདུག་ག་ལ། འདི་ནང་ལ་ཏན་ཏན་སིང་སིང་ཁུག་ཁུག་ད་རྒྱ་ནག་གི་རྒྱུག་ཁྱི་མང་རུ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 ་འགྲོ་གི་འདུག་ད་འདི་ང་རང་ཚོ་དེ་ནས་དུས་རྒྱུན་ཐད་གཏོང་འགྲོ་བསྡད་མཁན་དེ་འདྲས་མང་རུ་མང་རུ་མང་རུ་དེ་འདྲའི་ནང་ལ་ཐོན་ཡོང་གི་འདུག་ད་བདེ་སྲུང་ལས་ཁུངས་ད་གཉིད་ཚད་ཡོད་ན་ཚད་རན་ཤག་བྷི་ལེག་ལིསི་ནང་སུ་བླུག་གི་འདུག་དེ་ཚོ་ལྟ་རན་ཤག་ད། དངོས་གནས་ཁོ་རང་། ད་ངས་སྔོན་མ་ནས་ད་ག་རང་རེད། ད་ངས་སྐད་ཆ་དེ་ཞུ་ཡས་ད་ག་རང་རེད། ད་ད་ལྟ་ཁ་ཕྱོགས་གཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྤྱི་འཐུས་22་དེ་ད་ཁྲིམས་འགལ་རེད། ག་འདྲས་བྱས་ནས་རེད། འགྲེལ་བཤད་རྒྱག་ཡས་ཡོད་མ་རེད་ཁོང་ཚོ་ལ། ད་ག་ནས་བྱུང་འདུག་དོན་དག་རྡོག་རྡོག་དེ་ངས་ཞུས་སོང་། གེམ་རྩེ་ནས། དང་པོ། སྤྱི་འཐུས་གསུམ་ཆ་གཉིས་ཀྱི། མདོ་སྟོད་སྤྱི་འཐུས། མདོ་སྨད་སྤྱི་འཐུས། དབུས་གཙང་སྤྱི་འཐུས་ཀྱིས་འོས་བླུགས་ནས་ཕུད་བཞག་རྒྱུ་ཅིག་རེད། ད་ཁྱེད་ཚོ་མདོ་སྟོད་མདོ་སྨད་དབུས་གཙང་གསུམ་གྱིས་འོས་བླུགས་ནས་ཁྲིམས་ཞིབ་པ་ཕུད་བཞག་རྒྱུ་ཅིག་རེད། འདི་ཕུད་བཞག་རྒྱུ་འདི་ལ་ཁྱེད་ཚོ་གིས་ཕར་ལ་འདི་མ་བྱེད་པ་བྱས། ཨ་ནི་འདི་ཁམས་པ་རེད་ལབ་ན་འདི་ལ་དག་གི་རེད་པས། འདི་ཕུད་མཁན་དེ་ཁོང་ཚོ་གསུམ་རེད་བ། མདོ་སྟོད་མདོ་སྨད་དབུས་གཙང་གསུམ་གྱིས་ཕུད་རེད་བ། ད་དཔེར་ན་ཐུབ་བསྟན་ཐོགས་མེད་ཁོ་རང་ཡིན་ན་སྐད་རྒྱབ་ཆོག་གི་རེད། དམངས་གཙོ་རེད། འགྲིག་གི་ཡོད་རེད། ཡིན་ནའི་ད་ལྟ་བར་དུ་འདས་པའི་གི་ལོ་རྒྱུས་ནང་ཁོས་ཀྱི་སྐད་ཆ་བཤད་བཞག་རྒྱུ་འདིའི་ནང་ལོགས་ལ། ཁོས་ཀྱི་ཟུར་ཟ་བྱས་བཞག་རྒྱུ། ད་སུ་ལ་བྱས་ཡོད་མ་རེད་ལབ་ན། ཁ་ཤས་ཅིག་མ་གཏོགས་མ་རེད། གཞན་པ་འཛམ་བུ་གླིང་བོད་པའི་སྤྱི་ཚོགས་ནང་ལོགས་ཚང་མ་སྡུག་ཅག་རེད། ད་ཁོས་ཀྱི་སྐད་ཆ་བཤད་སྟངས་བརྩིས་པ་ཡིན་ན། ཁོས་ཀྱི་ཟླ་བ་ཕུན་སྐྱིད་ལ་ཟུར་ཟ་ཅི་ཡང་བྱས་ཡོད་མ་རེད་ད་ལྟ་བར་དུ། སྒྲོལ་མ་ཚེ་རིང་ལ་བྱས་ཡོད་མ་རེད། ཟླ་བ་ཕུན་སྐྱིད་ལ་བྱས་ཡོད་མ་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་བྱས་ཡོད་མ་རེད། འདི་མི་བཞི་དེ་ལ་བྱས་ཡོད་མ་རེད། གཞན་པ་སྤྱི་ཚོགས་ནང་ལ་ད་སུ་ཡོད་ན་ད་ཚང་མ་ལ་ཟུར་ཟ་བྱས་ཡོད་རེད་ད། བླ་ཆེན་ཀླུ་ཆེན་ཚང་མ་ལ་ཨིན་ཌའི་རེག་ལི་ཚང་མ་ལ་ཟུར་ཟ་བྱས་ཡོད་རེད། ཚང་མ་ལ། ཁྱེད་རང་ཚོ་དེ་བས་ད་ཁྱེད་ཚོ་ཨམ་ཅོག་དང་མིག་དང་ལོང་མེད་པ་ཡིན་ན་ད་ཞིབ་འཇུག་བྱེད་ད། བརྒྱུད་རིམ་ནང་ལ། རེད་བ། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་ཀ་བྱེད་མཁན་ཚང་མ་སྡུག་ཅག་ཡིན་ན་སུ་ཡག་པོ་རེད། ད་སྟོན་ཤིག་ད། ད་ང་ཚོ་ཕྱོགས་ལ་ཡ་དེ་བྱེད་ཡ་མི་འདུག་ད་རིང་འདི་གི་གནས་ཚུལ་འདི། ཁྲིམས་ཞིབ་པ་འདི་སྒེར་གྱི་ད་ལྟ་དེ་ཉམས་པར་སླར་གསོ་གི་ད་ལྟ་གོ་སྒྲིག་བྱེད་བསྡད་འདི་ཁོ་ཚོས་ཀྱི་འདི་དངོས་གནས་ཁོ་རང་ངེད་ཀྱི་ད་ལྟ་བར་དུ་ངེད་ཀྱི་ཚོགས་པ་སུ་གཅིག་གི་ནང་ལ་ངས་ཚོགས་པ་ནང་ལ་འཛུལ་ཞུགས་དང་འགྲན་ཞུགས་ཁྱོན་ནས་བྱས་མ་མྱོང་། ངེད་ཀྱི་ད་ལྟ་ཉམས་པ་སླར་གསོ་གི་ནང་ལ་ངས་ཁ་སང་བགྲོ་གླེང་ཅིག་བྱས་ཡིན། བྱས་ལོས་པ་དང་སྤོབས་པ་ཐོག་ནས་བྱས་ཡིན། འདི་དམངས་གཙོ་གི་དངོས་གནས་ལམ་དང་མཐུན་པ་དང་ང་ཚོ་གི་དམངས་གཙོ་དེ་རྡོག་རོལ་འགྲོ་གི་ཡོད་པའི་གི་ཉེན་ཁ་ཅིག་མཐོང་བྱས་སེམས་འཚབ་འདི་གི་ང་ཡ་འདི་བྱས་ཡོད་རེད་བ། ང་རང་འདྲ་བོ་ཆ་བཞག་ན་དབུས་གཙང་རེད། གཙང་མ་གཙང་རྐྱང་དབུས་གཙང་རེད་ད། ངེད་ཀྱི་མདོ་སྟོད་སྡུག་པ་རེད། མདོ་སྨད་སྡུག་པ་རེད། མདོ་སྨད་སྡུག་པ་རེད། མདོ་སྟོད་སྡུག་པ་རེད། ཁྱོན་ནས་ལབ་མ་མྱོང་ད་ལྟ་བར་དུ། ད་ ཡ་ག་རེ་མོ་ག་རེ་བསམ་བློ་100་200་ག་རེ་བཏང་བ་ཡིན་ནའི། ནོར་འཁྲུལ་ཚང་མ་སྒང་ནས་རྐུབ་བཀྱག་གི་དོན་དག་བྱས་ཡོད་རེད། པུ་ར་གེམ་རྐྱང་རྐྱང་རྩེ་ནས། བཅའ་ཁྲིམས་འདི་གི་སྒང་ལ་ཡོད་མ་རེད་ད། བཅའ་ཁྲིམས་ཀྱི་སྒང་ལ་ཡོད་མ་རེད། ད་དུང་ཁོང་ཚོ་གིས་བེད་སྤྱོད་བཏང་རེད། བཅའ་ཁྲིམས་འདི་རྩེད་མོ་རྩེ་ནས། ཨོ་ཡ། སུ་མོ་ཊོ་བཅའ་ཁྲིམས་ནང་ལ་ཡོད་མ་རེད། བེད་སྤྱོད་བཏང་རེད། ཨོ་ཁེ། ད་བེད་སྤྱོད་བཏང་བ་དེ་ཕན་ཐོགས་པའི་གི་དབང་དུ་ལ་བཏང་ན། བཏང་བ་དབང་དུ་བཏང་ཞུ་རོགས། ཕན་ག་རེ་ཐོགས་ཡོད་རེད། སུ་མོ་ཊོ་ལབ་ཡ་དེ་འཛམ་བུ་གླིང་གི་ནང་ལ་ད་ལྟ་རྒྱ་གར་དང་པ་ཀི་སི་ཐན་དང་ཨེ་ཤི་ཡའི་ནང་ལ་ཁྲིམས་ཀྱི་ངོས་བཞེས་དེ་ག་འདྲས་ལ་བེད་སྤྱོད་བཏང་གི་ཡོད་རེད་ལབ་ན། དམངས་གཙོ་ལུང་པའི་གཅིག་གི་ནང་ལ་མི་གཅིག་ལ་དཀའ་ངལ་འཕྲད། མི་གཅིག་ལ་ཁྲིམས་ཀྱི་དྲང་བདེན་མ་རག་སྤྱི་ཚོགས་ལ་བརྡབ་གསིག་ཐེབས་ཀྱི་ཡོད་ན། འདི་སུ་མོ་ཊོ་བཏང་གི་ཡོད་རེད། ཁྲིམས་ཀྱི་དབང་འཛིན་གྱི་བྱེད་བྱེད། ཨ་ནི་ཁྲིམས་ཀྱི་ངོས་བཞེས་འདི་ཁོང་ཚོ་ལ་ནུས་པ་ཡོད་རེད། པ་ཝར་ཡོད་རེད། ད་འདི་ལ། ད་ང་ཚོས་ཀྱི་པ་ཝར་ཅིག་ཁོ་རང་ཚོ་རང་གི་ད་རྒྱབ་ལ་སིག་སིག་ཁོག་ཁོག་གི་བཟོས་བྱས། ཨ་ནི་འདི་ག་རེ་ལ་བཏང་རེད། འཛམ་བུ་གླིང་ཚང་མ་བཀའ་རྒྱ་སྒང་སླེབས་ཏེ་ལོག་ཌའུན་ཆགས་བསྡད་འདུག་ག་ལ། ཚུགས་ས་སྡིག་ས་ཡོད་མ་རེད། སྤྱི་འཐུས་8་10་ཅིག་མ་གཏོགས་ཡོད་མ་རེད། རྡ་རམ་ས་ལ་གཏན་དུ་བཞུགས་མཁན་འདི་ནི། གཞན་པ་ཚང་མ་འཛམ་བུ་གླིང་ཁ་ཐོར་ལ་བསྡད་ཡོད་རེད། འཛམ་བུ་གླིང་ཚུར་ཡར་འགྲུལ་པ་ཡོང་ཆོག་གི་ཡོད་མ་རེད། འགྲོ་ཆོག་གི་ཡོད་མ་རེད། ད་ཡོང་དགོས་ཟེར་ན་ག་རེ་ལབ་དགོས་རེད་ད། ད་ནོར་ས་རྩ་བ་འདི་ང་ཚོས་ཀྱི་བསམ་བློ་འདི་འདི་བཏང་གི་མི་འདུག་བ། རྩ་བ་འདི་ཁྱོན་ནས་མ་ཟིན་པ་བྱས། ཨ་ནི་ཅིག་ཆ་ང་ཆུང་ངུ་འདི་འདྲ་ནས་མར་འཐེན་བྱས། ཨ་ནི་མགོ་སྐོར་བཏང་ནས་མི་མང་ལ་ད་ལྟ་བར་དུ་མགོ་སྐོར་ཐེབས་ནས་ད་ད་དུང་མགོ་སྐོར་ཐེབས་ཀྱི་རེད་བསམ་བྱས་འགྲོ་བསྡད་ཀྱི་འདུག་བ། འདི་ཚོ་དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་རེད། དཔེ་མ་སྲིད་ཀྱི་ཐབས་སྐྱོ་བོ། ད་མི་མང་གཉིད་སད་དགོས་འདུག་ཉམས་པ་སླར་གསོ་གི་ད་ལྟ་ཡ་གི་ལས་འགུལ་འདི་ཚོ་དངོས་གནས་ཁོ་རང་ང་ནི་ད་ལྟ་ངས་ཁ་སང་ནས་འདི་འདྲའི་ཉམས་ཞིབ་བྱེད་བསྡད་ཀྱི་ཡོད། དངོས་གནས་ཁོ་རང་གི་ཚོགས་པ་འདི་གི་ནང་ལོགས་ལ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ཡོང་ཆོག་གི་འདུག་སྐད་ཆ་བཤད་ཆོག་གི་འདུག་རེད་བ། འདི་གཟི་བརྗིད་ཅིག་རེད་བ། དམངས་གཙོ་ལབ་ན་འདི་རེད་བ། ད་བགྲོ་གླེང་བྱེད་ས་གི་ལམ་ད་སྟོན་ས་དེ་འདི་རེད་བ། ད་མ་ཡིན་པ་ད་ག་སེ་ཡང་རྒྱབ་ལ་ག་ལ་བར་ད་སྤྱི་ཚོགས་དཀྲུག་ཡ་དེ་འདི་འདྲ་བཤད་པ་ཡིན་ན་མི་སུ་ཡིན་ན་བྱེད་དགོས་རེད་བ། མི་ཁྲིམས་གཅིག་དགོས་རེད་བ། ག་རེ་ཡིན་ན་ཁྲིམས་གཅིག་དགོས་རེད་མ་གཏོགས་གཅིག་གི་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ཡོད་རེད་འདི་ནང་ལ། ད་གཞན་པའི་གི་ཚོགས་པ་འདི་འདྲ་ན་ལྟ་ད། ཡོང་དགོས་རུ་བཅུག་གི་མ་རེད་ཨ་ལེ་ཉེ་ལ། ཨ་ནི་ཁ་ཤས་ཅིག་གི་སྐད་ཆ་ཏིས་ཅིག་མཐོ་དམན་ཤོད་གི་ཡོད་ན་མི་ཚང་མ་བསམ་བློ་བཏང་སྟངས་གཅིག་པ་མ་རེད། ཡོང་གི་རེད་བ་མཐོ་དམན། ད་འདི་ལ་འགྲེལ་བཤད་རྒྱབ་པའི་གི་ཚབ་ཨ་ནི་དུས་བཀག་བྱེད་ཡས་འདྲ་བོ་དང་ཕུད་ཡས་འདྲ་བོ་དང་འདི་འདྲ་འདུག་བ། ཉམས་པ་སླར་གསོ་ན་ད་ལྟ་ངས་གོ་མ་སོང་དེ་རེད། འདི་དམངས་གཙོ་གི་གཟི་བརྗིད་རེད། སྤྱི་ཚོགས་ལ་ཕན་པའི་གི་ལས་ཀ་ལབ་ན་འདི་རེད། སོ་སོ་ལྟ་བ་མཐུན་ཡས་དེ་མཐུན་བྱས་ཨ་ནི་ཉར། གཞན་པ་དེས་ལྟ་བ་མཐུན་གི་མེད་ན་འདི་ང་ཚོའི་གཅིག་པ་མ་རེད་ཤག་ལབ་ནས་མར་ཕུད་ཡས་དེ་འདྲ་བྱས་པ་ཡིན་ན། འདི་དམངས་གཙོ་རིང་ལུགས་མ་རེད་ད། འདི་གཤིས་ཀ་བྲན་གཡོག་གི་ལྟ་བ་སྒང་ལ་ཨ་ནི་འདི་ཆགས་ཀྱི་ཡོད་རེད་ད། དངོས་གནས་ཁོ་རང་ང་ཚོ་ད་དུས་ཚོད་རེད་ཤག་གཉིད་སད་ཡས་ཀྱི་དུས་ཚོད་རེད་ཤག་ད་ངས་མི་མང་ཚོ་ལ་འབོད་སྐུལ་གཅིག་ཞུ་ཡས། མི་མང་ཚོ་ཨམ་ཅོག་དང་མིག་ཡག་གདངས་བྱས། ང་ཚོའི་གི་ཤེས་ཡོན་སྒང་ལ་འཐབ་རྩོད་འདི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཤེས་ཡོན་འཛམ་བུ་གླིང་གི་ནང་ལ་གལ་ཆེ་ཤོས་འདི་ཤེས་ཡོན་ཆགས་བསྡད་ཡོད་རེད། འཛམ་བུ་གླིང་ཆུང་ཆུང་ད་ལྟ་ཌེན་མཱག་སུའི་ཌེན། སིང་ག་པུར་དེ་ཚོ་རེད་བ། འཛམ་བུ་གླིང་གི་ནང་ལ་དཔལ་འབྱོར་སྟོབས་ཆེན་པོ། ལུང་པ་ཕྱུག་ཤོས། ལུང་པ་བུ་ལོན་མེད་སྐྱོ། ལུང་པ་སྐྱིད་ཤོས། རྒན་ཡོལ་ལ་སྐྱིད་ཤོས་བསྡད་མཁན་དེ་ཚོ་རེད་བ། ལུང་པ་དེ་ཚོ་རེད། ཆུང་ཤོས་དེ་ཚོ། ག་རེ་བྱས་ནས་རེད་ལབ་ན། ཁོ་ཚོས་གི་ཤེས་ཡོན་གྱི་སྒང་ལ་རེད་བ། ད་མཐུན་རྐྱེན་ཡོད་ན་མེད་ན་པུ་ར་བཏང་གི་ཡོད་རེད། ཤེས་ཡོན་སྒང་ལ་གལ་ཆེ་ཤོས་ཅིག་བརྩི་གི་ཡོད་རེད། ད་ང་ཚོའི་གི་སྤྱི་ཚོགས་ནང་ལ་ཡིན་ཡང་ཤེས་ཡོན་སྒང་ལ་གལ་ཆེན་པོ་སྒང་ལ་ད་5 དང་50་འདྲ་བོ་ཅིག་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། དེ་ཚོ་སོན་རྩ་ང་ཚོའི་གི་ད་ལྟ་མིག་མ་མཐོང་ན་གི་ལོ་ཁ་ཤས་ཀྱི་རྗེས་ལ་མི་མང་པོ་ཅིག་ཨ་ལེ་ཉལ་དཔེ་བཞག་ད་སློབ་གྲྭ་སྤུ་གུ་50,000་ནས་ཁ་ས་དེ་5,000་སྤུ་གུ་གཅིག་ནས་རོ་ལོ་གཅིག་ནས་ལོ་10་བར་དུ་སར་ཝེ་བྱེད་ད། འཛིན་གྲྭ་དང་པོ་ནས་འཛིན་གྲྭ་10་པ་བར་དུ་གི་སར་ཝེ་བྱེད་ནས་རོ་ཉམས་ཞིབ་བྱེད་ནས་ལོ་10་བར་དུ་ལ་སྤུ་གུ་5,000་དང་ ཕར་ཕྱོགས་5000 ཅིག་ཡོད་པ་བྱས། སློབ་གྲྭ་གཉིས་ཀྱི་རེད་བ། གཅིག་ལ་ཤེས་ཡོན་ལ་དོ་སྣང་ཡག་པོ་སྤྲད། གཅིག་ལ་འདི་བྱེད་ད་རེད་བ། ཁྱད་པར་ག་ཚོད་འགྲོ་གི་རེད། འདི་མི་10་འདི་གི་རེད་བ། མི་ཚེ། འཛམ་བུ་གླིང་འགྱུར་བ་བཏང་ཡག་གི་བཟོ་ཐུབ་ཀྱི་ཡོད་རེད། Pen is mightier than sword ལབ་ཀྱི་འདུག་ང་ཚོས་ཀྱི་སྨྱུ་གུ་ལབ་ཡ་འདི་རེད་བ། གྲི་ལ་སྟོབས་ཤུགས་ཆེ་ཡ་ཡོད་རེད་ལབ་ཀྱི་ཡོད་རེད། ད་མཚོན་ཆ་ལ་སྟོབས་ཤུགས་ཆེ་ཡ་རེད་ལབ་ཀྱི་ཡོད་རེད། འདི་ལ་ད་5་དང་50་དེ་ཚོ་དཔེ་གལ་ཆེན་པོ་རེད། ཤེས་ཡོན་སྒང་ལ་དང་ཤོས་ང་ཚོས་ཀྱི་སྤུངས་ཡ་འདི་ནུས་པ་སྤུངས་ཡ་དང་ང་རང་ཚོ་གི་ཉམས་པ་སླར་གསོ་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ད། སེམས་ཤུགས་སྤར་དགོས་ཀྱི་ཡོད་རེད། ད་འདས་པའི་ལོ་རྒྱུས་ནང་ལ་5་དང་50་ལ་ད་མ་དགའ་བ་ཅིག་གིས་ད་ད་ལྟ་བར་དུ་སྤུ་གུ་ལ་བྱི་རིལ་སྤྲད་བསྡད་ཀྱི་འདུག་ལབ་མཁན་འདྲ་བོ་དང་མགོ་སྐོར་བཏང་གི་འདུག་ལབ་མཁན་འདྲ་བོ་དང་། མི་གཅིག་གིས་ཨ་ལས་ངེད་ལ་མགོ་སྐོར་བཏང་བའི་དབང་དུ་བཏང་ཞུ། མི་གཅིག་ལ་ཕན་ཐོགས་ན་འདི་གི་མི་ཚེ་གཅིག་ཕན་ཐོགས་ཀྱི་ཡོད་རེད། ད་མི་ཚེ་གཅིག་མི་གཅིག་གི་མི་ཚེ་གཅིག་འགྲོ་སྟངས་བཟོ་གི་ཡོད་རེད། སློབ་སྦྱོང་མཐར་སོན་ན། འོ་ཡ། ད་ང་ཚོ་འདི་འདྲ་མ་རེད་ཤག་རྣམ་པ་ཚོ། དངོས་གནས་ཁོ་རང་ད་དུས་ལ་བབས་ཤག་རྣམ་པ་ཚོ་སྐད་ཆ་བཤད་དགོས་ཡ་དེ། ད་ཁྱེད་རང་ཚོ་གིས་ད་ལྟ་ལྡོག་ཕྱོགས་རྒྱབ་བསྡད་མཁན་དེ་ཚོ། དར་ནག་ཚོགས་པ་དེ་ཚོ། ང་ཚོ་བགྲོ་གླེང་བྱེད་དགོས་ད། རེད་བ། ཁྱེད་ཚོ་གིས་ནོར་གི་འདུག་ཕར་ཕྱོགས་སྤྱི་འཐུས་22་ཀྱིས་ནོར་གི་འདུག་ལབ་ན་ད། ད་ཁྱེད་ཚོ་གིས་ནོར་བའི་གི་འགྲེལ་བཤད་དེ་རྒྱབ་ཤོག་རེད་བ། ང་ཚོ་བགྲོ་གླེང་བྱེད་དགོས། ད་དེ་འདྲས་མ་བྱེད་པ་ཡིན་ན་རེད་བ། སྤྱི་ཚོགས་འདི་གཏོར་ནས་མ་བཞག་རེད་བ། ངའི་བསམ་པ་ལ་ད་ལྟ་སྤྱི་འཐུས་22་འདི་དམ་བཅའ་ཕུལ་ས་འདི། འོ་ཡ། ཁྲིམས་འགལ་ཡོད་མ་རེད། དེ་ངས་ཀྱིས་བཤད་ཐུབ་ཀྱི་ཡོད། ཁྲིམས་འགལ་ཡོད་མ་རེད། འདི་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐྱབས་དང་མགོན་ལ་དང་ཨ་ནི་བཅའ་ཁྲིམས་ཀྱི་མཉམ་དུ་ལ་དམ་བཅའ་བཞག་ན་ཁྲིམས་ག་འདྲས་འགལ་གྱི་ཡོད་རེད། ད་འདི་འགྲེལ་བཤད་རྒྱག་ཤོག་ད་ཁྱེད་ཚོ། ང་ཚོ་ཁྱེད་ཚོ་ད་ལྟ་དེ་མང་པོ་ཅིག་གིས་ཅིག་མང་པོ་ཅིག་སྤྱི་ཚོགས་ལ་མགོ་སྐོར་བཏང་ནས་རྙོག་དྲ་བཟོས་བསྡད་འདུག་བ། དྲང་བདེན་སྒང་ལ་ཐོན་གྱི་མི་འདུག་བ། རྣམ་པ་ཚོ། ང་རང་ཚོ་ག་དུས་བྱེད་ན་གི་རེད་བ། ཉམས་པ་སླར་གསོ་བརྒྱུད་ནས་བགྲོ་གླེང་བྱེད་དགོས། བགྲོ་གླེང་བྱེད་ཡ་ཕེབས་ཤོག་རྣམ་པ་ཚོ། ད་ཁ་རྒྱག་པ་རྟག་པར་ཤི་ཤེས་མ་བསྡད། མར་ཐོན་ནས་ང་ཚོ་བགྲོ་གླེང་བྱེད་དགོས། ཨ་ནི་གསལ་པོ་ཆགས་འགྲོ་གི་རེད་བ། ད་དེ་འདྲ་མ་རེད་རྣམ་པ་ཚོ། མགོ་སྐོར་བཏང་ཡ་ཡིན་ན་ད་བཏང་ཡ་འགྲིག་སོང་། ད་མང་དྲགས་སོང་། དངོས་གནས་ཁོ་རང་ང་ཚོ་མི་མང་དེ་ཚོ་དཀྱུས་མ་དེ་ཚོ་སྙིང་རྗེ། མི་མང་དཀྱུས་མ་མང་པོ་ཅིག་གི་སྤུན་ཀྱག་ཚང་མ་གཅིག་གིས་གཅིག་ལ་འཁོན་འཛིན་མ་དགའ་བ་ཆགས་ཡ། ཚང་མ་སུས་གིས་བཟོས་རེད་ལབ་ན་འདི་ཚོ་གིས་བཟོ་གི་ཡོད་རེད། སེམས་པ་སྦུ་སུ་དོག་པོ་གཤིས་ཀ་བྲན་གཡོག་གི་འོག་ལ་འཁོར་བསྡད་མཁན་འདི་ཚོ་གིས་བཟོ་གི་ཡོད་རེད། ད་དེ་གཞན་པ་གང་ཡང་མ་རེད། དཔེར་ན་ང་ཉི་མ་ང་ད་ལྟ་བར་དུ་ད་ལྟ་ལོ་ད་རྩ་དོན་གླིང་ཚུགས་ནས་ལོ་6་འགྲོ་གི་ཡོད་རེད། ངས་ད་ལྟ་བར་དུ་ཨ་མཆོག་ཉན་དེ་ངས་ཚིག་གཅིག་གི་ལབ་མེད། ངས་ཀྱི་ང་ཚོ་2021 འོས་བསྡུ་ལ་སྲིད་སྐྱོང་འདི་ད་གལ་ཆེན་པོ་ཡིན་པ་གི་སོ་སོ་གི་སྐད་མ་རྒྱག་ན་སོ་སོ་གཡང་ལ་ཟ་ཡ་གི་སོ་སོ་གི་སེམས་འཚབ་དང་རྒྱལ་ཁབ་འདི་གཡང་གི་ཟ་ཡ་གི་སེམས་འཚབ་ཀྱི་ཆེད་དུ་ང་རང་སྒེར་གྱི་བསམ་ཚུལ་བྱེད་ཆེད་ལངས་རེད། ད་དཔེར་ན་ངེད་ཀྱི་སྐུ་ངོ་སྐལ་རྡོར་ལགས་ལ་ངེད་ཀྱི་འོས་ཤོག་འདི་ངེད་ཀྱི་སྐལ་རྡོར་སྒང་ལ་འཕེན་ཡོད་རེད། དགོས་པ་རྒྱུ་མཚན་ཚང་མ་ངས་གཅིག་གཉིས་ནས་བཤད་ཡིན། ད་དཔེར་ན་ང་གང་ཡིན་ཟེར་ན་ངེད་ཀྱི་ང་མི་ཌལ་ལ་བསྡད་ཀྱི་ཡོད་ལབ་རྒྱུ་མཚན་འདི་བཤད་ཀྱི་ཡོད་ད། ང་སྐུ་ངོ་སྐལ་རྡོར་ལ་ད་ལྟ་བར་དུ་མིག་མཐོང་མཇལ་མ་མྱོང་། དངོས་སུ་ཐུག་ནས་སྐད་ཆ་བཤད་མ་མྱོང་། ཁྱོན་ནས་ཁོ་རང་བཤད་མ་མྱོང་། ད་འདི་ཕྱོགས་ཞེན་ག་འདྲས་ཆགས་ཀྱི་ཡོད་རེད། སྐད་ཆ་ལབ་ཡ་མེད་ནས་ད་འདྲ་མི་འདྲ་ཁོ་སྐལ་རྡོར་ཕྱོགས་གཏོགས། ཨོ་སྐལ་རྡོར་ཕྱོགས་གཏོགས་རེད། ཁོ་ཚོ་ཁམས་པ་ཕྱོགས་ག་རེ་བཤད་བསྡད་ཡོད་རེད། ང་ཚོ་རྒྱལ་ཁབ་ཀྱི་དོན་དག་ལ་བསམ་བློ་བཏང་ཡ་འདི་ལ་ཁྱེད་ཚོ་གི་མང་པོ་ཅིག་གི་རེད་བ། མི་མང་མགོ་སྐོར་བཏང་མཁན་མང་པོ་ཅིག་གི་བེད་སྤྱོད་ག་རེ་བཏང་གི་འདུག་ཁོ་ཨོ་འདི་གི་ཕྱོགས་གཏོགས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཟུར་ཟ་བྱེད་མཁན་གྲངས་རེད་ལབ་ཡ་འདྲ་བོ་དང་། རྒྱལ་བ་རིན་པོ་ཆེ་གི་མཚན་འདི་འཁྱེར་བ་ཡིན་ན་དེ་ནི་མི་དེ་ཚོ་ཞེད་ཀྱི་ཡོད་པ་དང་ལམ་སང་འདི་བྱེད་ཀྱི་འདུག་བ། མགོ་སྐོར་ཐེབས་འགྲོ་གི་འདུག་བ། དངོས་གནས་སྤྱི་ཚོགས་གཏོར་མཁན་དེ་སུ་རེད་འདུག་ད་ཞིབ་འཇུག་བྱེད་ཡ་དུས་ཚོད་སླེབས་འདུག་ད། བདེ་སྲུང་ལས་ཁུངས་ཡིན་ན་ད་དེ་ཚོ་དངོས་གནས་ཁོ་རང་ ད་དུས་ཚོད་ལ་སླེབས་ཤག Black list ནང་ལ་ད་འཁོད་ཡས་ཀྱི་དུས་ཚོད་སླེབས་ཤག་ད་འདི་འདྲའི་གསལ་བོ་ཆགས་ཀྱི་འདུག་ད་དུང་བདེ་སྲུང་ལས་ཁུངས་ཀྱི་Black list དེ་ཚོ་གྲ་སྒྲིག་བྱེད་ཀྱི་མེད་པ་ཡིན་ན་ད་ཐབས་སྐྱོ་བོ་ཞེ་པོ་རེད་ད། ད་རྒྱ་མིའི་གི་ལས་ཀ་དེ་མང་པོ་ཅིག་བྱེད་ཡོང་གི་མཐོང་ཡོང་གི་འདུག་ད་མཐོང་ཡོང་ཐོན་ཡོང་གི་འདུག་བ་དེ་ཚོ། ད་དུང་ད་བོད་གཞུང་འདི་ད་དེ་འདྲའི་བསྡད་བསྡད་པ་ཡིན་ན་ད་འགྲིག་གི་ཡོད་མ་རེད། དངོས་གནས་ཁོ་རང་ང་ཚོ་མི་འདི་བྱས་ནས་སྐད་ཤོར་བ་ད། ཨ་ནི་ང་ཚོ་མི་སྒེར་གྱི་རེ་ཟུང་གཉིས་ཟུང་ངོ་ཤེས་པ་དང་དགའ་བོ་ཉེ་བོ་དང་གཉེན་ཚན་དེ་ཚོ་པུ་ར་དགྲ་བཟོས་གཅིག་གིས་གཅིག་ལ། ཨོ་ཁོ་འདི་ཕྱོགས་གཏོགས་འདུག་ཨོ་ད་འདི་ཁོ་ཕྱོགས་གཏོགས། ག་རེ་གི་ཕྱོགས་གཏོགས། རྒྱལ་ཁབ་གཅིག་ལ་སུ་ཕན་ཐོགས་ཀྱི་འདུག་འདི་ལ་བྱས་ན་འགྲིག་གོ་དཔེར་ན་སྐུ་ངོ་སྤེན་པ་ཚེ་རིང་གི་རེད་བ། ཁོ་རང་སྲིད་སྐྱོང་གི་སྒང་ལ། ཁོ་རང་གི་བཀའ་བློན་དངོས་གནས་ཁོ་རང་གི་འཇིགས་རི་རྡོ་སུ་མ་གོ་སུ་བསྐོས་ནས་ང་ཧང་སང་ཡས་མི་འདུག་གང་ཡང་ལབ་ས་མ་རེད་ངེད་ཀྱི། ལས་ཀ་ཅིག་འཇོན་ཐང་ཅིག་སྟོན་ཐུབ་ན་རེད་བ། ཁོ་རང་གྲོགས་པོ་ཨ་ཞང་ཨ་ནེ་ཡིན་ན་ཀྱེ་ང་ཁྱད་པར་ཅི་ཡང་མི་འདུག་རྒྱལ་ཁབ་འདི་ལ་ཕན་ཐོགས་ཀྱི་ཡོད་ན། ང་ཚོ་གི་དོན་དག་གཙོ་བོ་དེ་རྒྱལ་ཁབ་ལ་ཕན་ཐོགས་མཁན་ཅིག་དགོས་པ་རེད། གཞན་པ་གང་ཡང་དགོས་ཀྱི་ཡོད་མ་རེད། ཨ་ཞང་ཨ་ནེ་ཡིན་ན་ཁྱད་པར་མི་འདུག་ཕན་མ་ཐོགས་མཁན་རྐྱང་རྐྱང་ཅིག་ཡ་སྒྲུག་བྱས་ད་ལྟ་བར་དུ་ཅིག་གི་རི་ཛལ་ཅིག་ཐོན་ཡ་མེད་རྒྱུ་མི་དེ་འདྲས་སྒྲུག་པ་ཡིན་ན་ད་གནས་ཚུལ་ལོགས་ཀ་རེད། ད་སྐད་རྒྱབ་དགོས་ཀྱི་རེད། མི་མང་ཡིན་ན་ཀྱེ་སེམས་པ་དམངས་གཙོ་ལབ་ཡ་དེ་གྱོང་ག་འདྲས་རག་གི་རེད་ལབ་ན། ག་ལེ་ག་ལེ་ག་ལེ། ད་ལྟ་visible minority ལབ་ཀྱི་འདུག་བ། འཛམ་བུ་གླིང་གི་དམངས་གཙོ་གི་རྒྱལ་ཁབ་ནང་ལ་རེད་བ། མི་རིགས་གྲངས་ཉུང་མང་ཉུང་ཉུང་དེ་འདྲས་མང་པོ་ཡོད་རེད་ད། ང་ཚོ་འདི་ལུང་པ་ཡིན་ན་Aboriginal རེད་བ། དེ་གི་Indian སྔོན་མ་གི་དང་པོ་མི་རིགས་དེ་ཚོ་ལ་ཐོབ་ཐང་ག་ཚོད་སྤྲད་ཀྱི་འདུག་དམངས་གཙོ་གི་གཟི་བརྗིད་ལབ་ན་འདི་རེད། འཛམ་བུ་གླིང་གི་ནང་ལ་རེད་བ། མི་རིགས་ག་ཚོད་ལབ་དགོས་རེད་ད། རེས་ཉུང་ཤོས་ཅིག་ཡོད་ན་ལུང་པ་གཅིག་གི་ནང་ལ་ཡོད་པ་ཡིན་ན་འདི་ཚོ་ལ་མཐུན་རྐྱེན་ག་ཚོད་སྦྱར་ཐུབ་ཀྱི་འདུག་ད་ཁེ་ན་ཌ་གི་ནང་ལོགས་ལ་རོ་ཀུ་བེག་ལབ་ཡ་འདི་ད་ལྟ་ད་ལུང་པ་འདི་མངའ་སྡེ་འདི་པུ་ར་ཕྲེན་ཆི་རེད། དམངས་གཙོ་གི་རྒྱལ་ཁབ་ཀྱི་ཁེ་བཟང་ཁེ་ཕན་ག་ཚོད་འདུག་ད་ང་ཚོ་རྒྱལ་ཁབ་འདི་དམངས་གཙོ་འདི་གོ་རྟོགས་འདི་མ་སྤེལ་བ་བྱས་གཤིས་ཀ་བྲན་གཡོག་སྒང་འགྲོ་ན་ག་རེ་ཆགས་ཀྱི་རེད་ལབ་ན། སྔོན་མ་རང་ཅག་ད་ལྟ་ཡར་ཡར་རྒྱས་འགྲོ་དུས་རྐང་པ་འདི་འཐེན་དུས་སྒང་ལ་མར་ནེམ། ཨ་ནི་སྤྱི་ཚོགས་རིང་ལུགས་འདི་ག་རེ་ཆགས་ཀྱི་རེད་ལབ་ན། འོ་ད་ད་ལྟ་མགར་ར། ཤམ་པ། འདི་ཚོ་ཚང་མ་མི་གྲལ་ནང་ཚུད་ཀྱི་ཡོད་མ་རེད། ཨ་ནི་མི་གི་གྲལ་རྐུབ་སྟེགས་ལ་བྱས་ཚོང་འདུས་ལ་ཡོང་ཆོག་ཡ་མེད་རྒྱུ་ཆགས་ཀྱི་རེད། ཨ་ནི་འོས་ཤོག་བླུག་མ་ཆོག་པ་འདྲ་བོ་དང་ཁོང་ཚོ་ལ་ཐོབ་ཐང་མེད་རྒྱུ། ཁྲིམས་ཀྱི་དབང་ཆ་མེད་རྒྱུ། འོ་ཡ། ཁོང་ཚོ་ལ་ཁ་གྲག་ཡ་མེད་རྒྱུ། འདི་ཆགས་ཀྱི་རེད། ཨ་ནི་ག་ལེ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 ། ཨ་ནི། གྲངས་འབོར་སུ་མང་ང་ཡོད་ན་འདི་གི་རྒྱུ། གཞན་པ་ཚང་མ་ནེམ་བཞག་གི་རེད། གཤིས་ཀ་བྲན་གཡོག་ཆགས་འགྲོ་ཚང་མ། ཨ་ནི་མི་ཁ་ཤས་ཅིག་གིས་ལས་ཀ་བྱེད་བསྡད་ཀྱི་རེད། འདི་དམངས་གཙོ་ལབ་དགོས་མ་རེད། མོ་བོ་ཀི་རེ་སི་ལབ་དགོས་རེད་འདི་ལ། དངོས་གནས་ཁོ་རང་ང་ཚོ་བློ་ཕམ་གྱི་གནས་ཚུལ་རེད། ད་ད་ལྟ་བར་དུ་ཁྱེད་རང་ཚོ་མིག་ཡོད་ན་ཨམ་ཅོག་ཡོད་ན། འདས་པའི་ལོ་རྒྱུས་ནང་ལྟ་ད། ཁྲིམས་ཀྱི་ནང་ལོགས་ལ་ད་ལྟ་བར་དུ་རོ་ང་ཚོ་བོད་གཞུང་གི་ཁྲིམས་ཞིབ་ཀྱི་ལས་ཁང་དེ་ལོ་15གི་ནང་ནས་མར་རྒྱབ་བཤིག་བརྒྱབ་ནས་ལོ་15ད་ལྟ་བར་དུ་ན་ལྟ་ད། ག་རེ་བྱེད་འདུག་ལས་ཀ། ལས་ཀ་དྲང་པོ་གང་ཡང་བྱེད་ཡོད་མ་རེད་ད་ལྟ་བར་དུ། རྙོག་དྲ་དཔེ་མང་པོ་ཆགས་ཡོད་རེད་པ། སོལ་བ་བྱེད་མ་ཐུབ་རྒྱུ་དཔེ་མང་པོ་ཡོད་རེད། ཐབས་སྐྱོ་བོ་རེད། འོ་དེ་ཚོ་མི་མང་དེ་ཚོ་མགོ་ཚོས་པ་བྱེད་ད། ཕྱོགས་རིས་ལབ་ཡ་དེ་བཞག་ཞོག་པ། ལམ་ཁ་དཀྱིལ་ལ་བསྡད་ནས་སྐད་ཆ་བཤད། རྒྱལ་ཁབ་ལ་ག་རེ་ཕན་ཐོགས་ཀྱི་འདུག་འདི་ལ་རོགས་པ་བྱེད། ཕྱོགས་གཏོགས་ལ་ཕན་ཐོགས་ཡ་ཡོད་མ་རེད། རྒྱལ་ཁབ་མར་ནུབ་འགྲོ་གི་ཡོད་རེད་ད། རྒྱལ་ཁབ་དེ་ལུག་འགྲོ་གི་ཡོད་རེད་མ། ཕྱོགས་གཏོགས་ཀྱིས་ག་རེ་ཕན་ཐོགས། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་དེ་འདུག་ཟེར་ནས་བཟོ་གི་ཡོད་རེད། ཨིན་ཌའི་རེག་རྣམ་པ་ཚོ། ག་རེ་ཕན་གྱི་རེད་ད། ཁམས་པ་ཡིན། མདོ་སྨད་ཡིན། མདོ་སྟོད་ཡིན། ག་རེ་ཕན་ཐོགས་ཀྱི་འདུག་ད་འདི། དངོས་གནས་ཁོ་རང་ཐབས་སྐྱོ་བོ་མ་རེད་པས། དངོས་གནས་ང་ནི་ངོ་ཚ་གི་འདུག་ངོ་། མ་ཐོན་རང་ཐོན་རེད་ད། དེ་ཚོ་ལ་དཀོན་མཆོག་གསུམ། ད་ང་ཚོ་དམངས་གཙོ་དེ་ག་བ་ལ་སླེབས་འདུག་ད་ད་ལྟ། དངོས་གནས་དགོངས་དག་རོགས་རྣམ་པ་ཚོ། དངོས་གནས་མི་མང་དམངས་དེ་སྤྱང་པོ་ཡོད་རེད། གྲུང་པོ་ཡོད་རེད། ཨ་ནི་ཡོད་པ་དེ་གའི་སྙིང་རྗེ་ཉམ་ཆུང་རྐྱང་རྐྱང་བྱས། ལབ་མ་ཐུབ་དོན་མ་ཐུབ། གང་ཡིན་ཟེར་ན་མི་གཅིག་གིས་ལམ་སང་མཆན་རྒྱབ་ཀྱི་རེད། མི་དེ་གི་སྒེར་གྱི་དོན་དག་ཟུར་ལྟ་བྱེད་ཀྱི་འདུག་བ། དངོས་གནས་ཁོ་རང་ཐབས་སྐྱོ་བོ་ཞེ་པོ་རེད་ད། མི་ཟ་དང་མ་ཟ་གཉིས་ཀྱི་མི་ག་འདྲ་ཅིག་མི་གི་རིན་ཐང་དེ་ག་འདྲ་ལྟ་དགོས་རེད་ལབ་ན། མི་གཅིག་གིས་མི་གཅིག་གི་སྒེར་གྱི་དོན་དག་ལ་སྐད་ཆ་བཤད་ཀྱི་ཡོད་ན་ད་འདི་ལ་ད་ལབ་ཡས་མེད་ནས། འུ་ཐུག་འུ་ཐུག་ཐབས་ཟད་ལབ་ཡས་ཤིག་འདུག་བ། འདི་ཆགས་ཐུབ་པ་ལ་ཨ་ནི་མི་སྒེར་སྒང་སླེབས་དགོས་རེད། ཡིན་ཡང་སྐད་ཆ་འདི་གཞུང་དོན་སྒང་ལ་བཤད་དུས་སྒང་ལ་གཞུང་དོན་སྒང་ལ་ལན་རྒྱབ་དགོས་རེད། དྲི་བ་འདི་ལ་ལན་རྒྱབ་དགོས་རེད། འདི་མ་རྒྱབ་པ་བྱས། མི་སྒེར་གྱི་སྒང་ལ་ཟུར་ཟ། ཁོ་གྲྭ་ལོག་ཁོ་ག་རེ་གཅིག་གཅིག་རེད་གཉིས་གཉིས་རེད། ཨ་ནི་དོལ་རྒྱལ་བསྟེན་མཁན་ཁུངས་དང་ལུང་གང་ཡང་མེད་པའི་ཐོག་ནས་གཅིག་བཤད་བསྡད་མཁན་ཞིག་འདུག་ཐབས་སྐྱོ་ཤོས། དངོས་གནས་ཁོ་རང་ངོ་ཚ་ཡ་རེད། ངོ་ཚ་ཡ། མི་གི་ག་ལབ་དགོས་རེད་ད། ཌིག་ནི་ཊི་ལབ་དགོས་རེད་ད། མི་གི་ལེ་ཝལ་དེ་དེ་འདྲའི་ཅིག་ག་ལ་བབས་ཀྱི་ཡོད་ཀྱི་སོ་སོ་གི་རིན་ཐང་དེ་ཧ་གོ་རེད་ད། ཐབས་སྐྱོ་བོ་དཔེ་རེད། དངོས་གནས་ཁོ་རང་ང་རང་ཚོ་གི་བསམ་བློ་ཡག་པོ་བཏང་དགོས་འདུག་རྣམ་པ་ཚོ་ད་ད་རེས་དགོངས་དག་རེད་བ། ཏོག་ཙམ་ཅིག་ཁ་ཤུགས་ཆེན་པོ་འདྲ་བོ་ཆགས་སོང་རེད་བ། དངོས་གནས་འདི་འདྲས་ལབ་ཡས་འདི་འདྲས་མ་རེད་བ། ང་ཚོ་དགོངས་དག་ཞུ་ཡས་ཡིན་རེད་བ། ཡིན་ནའི་ད་ང་ཚོ་གཉིད་སད་རོགས་བྱེད། ང་ཚོ་མི་མང་དངོས་གནས་གཉིད་སད་དགོས་འདུག་ད། ད་ད་རིང་འདི་ལ་ད་ང་རང་ཚོ་གི་རྡོག་རྡོག་ཅིག་མ་བཟོས་པ་ཡིན་ན། ཕར་ཕྱོགས་དྲག་པོ་བསྡད་ན་ཕར་ཕྱོགས་འདི་གའི་གཉིས་ཀ་ནས་ངོས་ནས་ཁྲིམས་སྒང་ལ་ཏག་ཏག་ཐོན་གྱི་ཡོད་མ་རེད། དྲང་པོ་ཁྱོན་ནས་བྱེད་ཡོད་མ་རེད། རྡོག་རྡོག་དེ་ག་རེ་ཟེར་ལབ་ན། ཕ་གིའི་སྒང་གི་རྩེད་མོ་རྩེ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 ་ང་ཚོ་མི་མང་པོ་ར་མགོ་སྐོར་ཐེབས། ད་ང་ཚོ་མགོ་སྐོར་མ་ཐེབས་མི་མང་ཚོ་དངོས་གནས་ལ་ཡིན། མགོ་སྐོར་ཁྱོན་ནས་མ་ཐེབས་ད། ད་ལམ་ཁ་དཀྱིལ་ལ་འགྲོ། རྒྱལ་ཁབ་འདི་དང་པོ་བསམ་བློ་བཏང་། རྒྱལ་བ་རིན་པོ་ཆེ་དང་རྒྱལ་ཁབ་འདི་བསམ་བློ་བཏང་བྱས། དོན་རོགས་གནང་ད། བསམ་བློ་བཏང་བྱས། མི་གཅིག་ཕར་ཕྱོགས་ཕྱོགས་གཏོགས་དང་ཚུར་ཕྱོགས་ཕྱོགས་གཏོགས་སྐད་ཆ་བཤད་རྒྱུ་ཡོད་མ་རེད། སུ་དྲང་ང་འདུག་འདི་སྒང་ལ་བསམ་བློ་བཏང་བྱས་ཨ་ནི་ནུས་པ་སྤུངས། ད་ད་ལྟ་ཉམས་པ་སླར་གསོ་ད་རང་སང་ཉིན་ཁོང་ཚོའི་ཟས་བཅད་ངོ་རྒོལ་དང་དེ་ཚོ་འགྲོ་དུས་དངོས་གནས་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་དངོས་གནས་གཟི་བརྗིད་དང་ལྡན་པའི་རྒྱལ་ཁབ་ཀྱི་ཆེད་དུ། ང་ཚོ་ད་རིང་འདི་ལ་གལ་སྲིད་ད་ལྟ་ཁོང་ཚོ་ཟུར་པ་གཉིས་གསུམ་ཅིག་བྱས། ཨ་ནི་ད་ལྟ་དེ་སྤྱི་འཐུས་གཉིས་གསུམ་ཅིག་འདུག་བ། སྒང་རྩེད་མོ་རྩེ་བསྡད་མཁན་ཅིག་སྒང་ལ་དཔུང་ཤུགས་བྱས་བསྡད་མཁན། ཨ་ནི་རྒྱབ་ལོགས་ནས་ཁོག་སོ་ཀུ་སོ་བྱས་བསྡད་མཁན་དེ་ཚོ་གི་རེད་བ། འོག་ལ་ཐིམ་ན། ང་ཚོ་མི་ཚེ་ཁོ་རང་དམངས་གཙོ་ནག་པོ་ཆགས་ཚར་ད། བཅའ་ཁྲིམས་ནག་པོ་རྡོག་རོལ་བཏང་ཚར་རེད་ད། འདི་ལ་བསུབ་ཡ་ཡོད་མ་རེད། མི་ཚེ་ཁོ་རང་བསུབ་ཡ་ཡོད་མ་རེད། ད་ང་ཚོ་གི་མ་འོངས་པ་ལ་དམངས་གཙོ་འདི་ག་འདྲས་ཆགས་ཀྱི་རེད་ལབ་པ་ཡིན་ན། འདི་སྒང་ལ་འགྲོ་བ་ཡིན་ན། ང་ཚོའི་གི་དམངས་གཙོ་འདི་ལ་ལྟ་ས་བསྡད་ས་མེད་སྐྱོ་ཅིག་ཆགས་ཀྱི་རེད། ཨ་ནི་གཞུག་མ་ག་རེ་ཆགས་ཀྱི་རེད་ལབ་དགོས། ད་འདི་སྒང་འགྲོ་བའི་དབང་དུ་བཏང་ཞུ་རོགས། སྤྱི་འཐུས་ཚོགས་འདུ་ཚོགས་ཚང་མ་བྱེད་དུས་སྒང་ལ་སྤྱི་འཐུས་སྒང་ལ་ག་རེ་སླེབས་ཀྱི་རེད། བགྲོ་གླེང་འདི་ག་རེ་སླེབས་ཀྱི་རེད་ལབ་ན། སྔོན་མ་གི་སྐད་ཆ་ཚང་མ་མེད་པ་གླེང་ཆོག་གི་པས་ལབ་ནས་བཟོ་གི་རེད། གླེང་ཆོག་གི་མེད་ལབ་ན། ད་ལབ་པའི་གི་དབང་ལ་བཏང་ཞུ་རོགས། ང་ཚོའི་གི་མི་མང་གི་སེམས་ཅིག་ཡོད་རོགས། སེམས་འདི་ཁ་བཙུམ་བཅུག་ཐུབ་ཀྱི་རེད་པས་ཟེར་ན། ནམ་ཡང་བཅུག་གི་མ་རེད། བཙུགས་ཐུབ་ཀྱི་མ་རེད། ཁ་བཙུམ་ཐུབ་ཀྱི་མ་རེད། མ་འོངས་པ་ལ་སྤྱི་ཚོགས་ནང་ལ་རྙོག་གླེང་མང་པོ་ཞིག་སླེབས་དུས་སྒང་ལ་འདི་སླེབས་ཀྱི་རེད། སྔོན་མ་གི་རྒྱལ་རབས་འདི་རང་འཇགས་སླེབས་ཀྱི་རེད། ཁྱེད་ཚོ་སྔོན་མ་འདི་འདྲ་བྱས་ཡིན་པ། ད་ད་ལྟ་ག་རེ་བྱས་ནས་བྱེད་ཆོག་གི་མ་རེད། ཡང་ཡང་བསྐྱར་བྱེད་ཤོག་ལབ་ཀྱི་རེད་བ། ད་ག་རང་བྱེད་ཤོག་ལབ་ཀྱི་རེད་བ། ད་འདི་ལ་ལན་ག་རེ་རྒྱག་གི་ཡིན་པ། དངོས་གནས་ཁོ་རང་ང་ཚོ་དེ་འདྲ་མ་རེད། ད་འདི་མི་ཁ་ཤས་འདི་གིས་དངོས་གནས་མཁྲེགས་པོ་བསྡད་ཡ་འདི་མགོ་མང་པོ་མ་བཟོ་ཡ་རེད་ཤག་ད་ལྟ་བསམ་བློ་ཞིག་བཏང་དུས་སྒང་ལ། ད་ལྟ་ད་ཡག་པོ་ཅིག་བསམ་བློ་བཏང་ཡོང་དུས་སྒང་ལ་འདི་མ་འོངས་པ་ལ་རྙོག་དྲ་ཆེན་པོ་ཅིག་ཆགས་ཡ་རེད་ཤག་འདི་ཆགས་དུས་སྒང་ལ་ཁ་ལ་མཛུ་གུ་བརྒྱབ་ནས་མ་བསྡད་རོགས་བྱེད། ད་ད་ལྟ་ལན་རྒྱག་ཡ་ཡོད་ན་དུས་ཚོད་རེད། གསལ་བཤད་བྱེད་དགོས་ཀྱི་ཡོད་རེད། ད་ཁྱེད་རང་ཚོ་གི་ཇུས་བཏོན་བཞག་རྒྱུ་འདི་སྒང་ལ་ད་ཁ་གྲག་རན་ཤག་གསུང་རན་ཤག་གསུང་ཡས་ཀྱི་དུས་ཚོད་སླེབས་ཤག་ཡང་མིན་ན་སྤྱི་འཐུས་22འདི་གི་བདེན་པ་མ་རེད། ཁྱེད་ཚོ་ཁྲིམས་ནོར་ཤག་ལབ་ནས་འགྲེལ་བཤད་སྐྱོན་རོགས་གནང་། དེ་མེད་ན་ད་ལམ་གཉིས་སྒང་ལ་འགྲོ་བཅུག་ན་སྤྱི་འཐུས་དེ་ཚོགས་བྱས་ནས་རུག་རུག་ཆགས་ཚར་ན་ད་འདི་སྒང་ལ་ནི་ནེག་སི་སི་ཊེབ་དེ་མཐོང་ཡོང་གི་རེད། ད་ལྟ་མཐོང་ཡ་ཡོད་མ་རེད། འདི་སྒོ་བརྒྱབ་བྱས་འདུག་ག་ག་བ་མཐོང་གི་རེད་རྒྱབ་ལོགས་དེ། ད་དེ་འདྲས་མ་བྱས་པ་ཡིན་ན་དངོས་གནས་ཁོ་རང་འགན་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་རྣམ་པ་ཚོ། འདི་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ང་ཚོའི་གི་ད་དངོས་གནས་མི་མང་ཚང་མ་ད་གཉིད་ཚད་རོགས་བྱེད་རོགས། གཞན་པ་གས་ད་དམིགས་བསལ་གས་ཞུ་ཡས་མི་འདུག་རོགས། ད་རིང་ད་ཏོག་ཙམ་འདི་ཆགས་སོང་རོགས། སེམས་འཚབ་ནང་ལ་འདི་འདྲ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ། ཁྱེད་རང་ཚོ་ལ་དམངས་གཙོ་ཡང་དང་ལྡན་པ་དང་བོད་པའི་མ་འོངས་པ་ལ་བོད་པ་ལབ་ཡས་དེ་ང་ཚོའི་གི་རྒྱལ་ཁབ་འདི་ལ་རོགས་འཛིན་སྐྱོང་ཡག་པོ་ཅིག་དགོས་ཀྱི་ཡོད་ན། དྲང་བདེན་དེ་ཁ་ནས་མར་བཏོན། མི་མང་ལ་གོ་རྟོགས་སྤྲད། སློབ་སྦྱོང་ཡོད་རྒྱུ་དེ་ཚོ་མར་དོན་ནས་སྐད་ཆ་བཤད། མི་མང་གི་མགོ་ཚོས་ཡའི་ཁྱད་པར་ཡོད་རེད། ད་ལྟ་བར་དུ་མགོ་སྐོར་བཏང་བསྡད་རེད་ད། ངེད་ཀྱི་མིག་མཐོང་ལག་ཟིན་ཁོ་རང་ནས་ལོ་ལྔ་དྲུག་གི་ནང་ལོགས་ལ་འདི་ག་མཐོང་སོང་ད། སྤྱི་ཚོགས་ཚང་མ་ཐེ་སིང་བེ་སིང་བཟོས་རྒྱུ་མཐོང་སོང་ད། འོ་འདི་ཚོ་སུ་རེད། ཁ་ཤས་ཅིག་ཡ་གི་སྒང་གི་རྐུབ་བཀྱག་གི་དོན་དག་བཙལ་མཁན་འདི་ཚོ་ཕ་གི་ལ་བཅུས་བསྡད་ཀྱི་འདུག་ཨ། ནིའུ་ཡོག་གི་ནང་ལ། ད་དེ་འདྲས་མ་རེད། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན། མཛད་དཀའ་བཟོ་དགོས་མེད་ན། རྣམ་པ་ཚོ་དྲང་བདེན་སྒང་ལ་བཞུགས་རོགས་བྱེད། ལམ་དཀྱིལ་ལ་བསྡད་རོགས་བྱེད། སུ་གང་གི་ཕྱོགས་གཏོགས་འགྲོ་དགོས་ཡ་ཡོད་མ་རེད། རྒྱལ་ཁབ་ལ་སུ་ཕན་གྱི་འདུག་འོ་འདི་ལ་རེད་མ་རེད་འདི་ལབ་ཡ་རེད་ད། གཞན་པ་གང་ཡང་མ་རེད། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ད་དགོངས་དག་ཞུ་ཡ་ཡིན་རེད་བ། ཨ་ནི་ང་རང་ཚོ་ཚང་མ་དངོས་གནས་ཁོ་རང་ད་གཉིད་ཚད་རན་ཤག་ད་ག་རང་ཞུ་ཡ་ཡིན། ཡང་བསྐྱར་ཡང་བསྐྱར་ཞུ་ཡོད། ང་ཚོ་གི་དམངས་གཙོ་འདི་ད་གོ་རྟོགས་འདི་མང་ཙམ་ཅིག་ཡོད་ཐུབ་པ་ཡིན་ན། ང་རང་ཚོ་སྤུན་ཀྱག་ནང་ལོགས་ཡིན་ནའི་རེད། འདི་ཚོ་ཡིན་ན་ཅིག་ཏིས་གུ་ཡངས་ཆགས་ཀྱི་རེད་བ། གཞན་པ་སྤྱི་ཚོགས་ནང་གཅིག་གིས་གཅིག་གདོང་པ་སྟོན་མ་ཐུབ་པ། ཨོ་ཁོ་འདིའི་ཕྱོགས་གཏོགས་ལ་གདོང་པ་སྟོན་ཐུབ་ཀྱི་མི་འདུག་བ། ད་དཔེར་ན། ཐག་རིང་པོ་བལྟ་དགོས་མ་རེད་ད། མི་འདི་གི་ནང་ལ་སྤྱི་ཚོགས་ནང་ལ་རེད་བ། རྒྱུག་ཁྱི་ཡོད་མཁན་གཅིག་བྱས། ཞེན་ཁོག་ཡོད་མཁན་གཉིས་བྱས། འདི་ཚོ་ག་འདྲས་ཅིག་ཡོད་རེད་ལབ་ན་རེད་བ། འདི་ཚོ་གི་ད་100%ནས་100རེད་ལབ་ཡོད་མ་རེད་ད། མང་ཆེ་དེ་ལྟ་ད། ཁྱེད་རང་ཚོས་ཞིབ་འཇུག་བྱེད་ད། ད་ཞིབ་འཇུག་ཕེས་བུག་གི་པར་ལོ་གོ་དེ་ཡོད་མ་རེད། གང་ཡང་ཡོད་མ་རེད། མིང་མེད་དེ་འདྲ་རེད། ཤིང་སྡོང་དང་ལོ་མ་འདྲ་བོ་དང་དེ་འདྲའི་འདྲ་བོ་རྐྱང་རྐྱང་རེད། ཨ་ནི་མཚམས་མཚམས་དེ་འདྲ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་འདྲ་སྦྱར་གི་རེད། སྡུག་རི་སྡུག་ཚད་བྲིས་གི་རེད། དེ་གཅིག་རེད། ད་ད་ལྟ་དར་ནག་ཚོགས་པ་ལབ་ཡ་ཅིག་མ་གཏོགས་ཅིག་ཅིག་ལྟ་ད། ཁོང་ཚོ་འདི་ནང་ལ་རོ། ཡུ་ཊུབ་ཡིན་ན་རེད། ཁོང་ཚོ་གི་ག་རེ་བཟོས་བཞག་རྒྱུ་དེ་ཚོ་ལ་ཞིབ་འཇུག་བྱེད་ད། ཁྱེད་ཚོ་རོ་འདི་ནང་ལ་ཁོང་ཚོ་གི་སྐད་ཆ་བཤད་བཞག་རྒྱུ་དེ་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མི་སུ་རེད་འདུག་མི་ཡོད་མ་རེད། མི་ཡོད་མ་རེད། 80%ཡོད་མ་རེད། ད་དེ་ཚོ་ག་རེ་རེད། ཕྱོགས་གཏོགས་རེད་གི། རྒྱ་མི་རྒྱུག་ཁྱི་རེད། ཡང་ན་ཞེན་ཁོག་གི་རེད། ད་ག་རེ་རེད་དེ་ཚོ། རེད་བ། ལྗིད་ཁོག་འདུག་བས་ད་དེ་ཚོ་ལ། དངོས་གནས་བདེན་པ་ཡིན་ན། དོན་དག་སོ་སོ་གི་པར་དང་མིང་འདི་བླུགས་ནས། གཙང་མ་གཙང་རྐྱང་བླུགས་ནས་རེད་བ། བདེན་པ་རེད་བདེན་པ་རེད་འདུག་ཟེར་ལ་སྟོན་ད་སྟོན་ཐུབ་ཀྱི་མེད་བ། འོ་དེ་འདྲ་ལ་མགོ་མ་འཁོར་རོགས་བྱེད་ཞུ་ཡ་ཡིན། ཁྱོན་ནས་མགོ་འཁོར་ཡ་ཡོད་མ་རེད་ད་དེ་ཚོ་ལ། ཨ་ནི་ལུག་ཁ་ཤས་འགྲོ་བསྡད་ཡོད་རེད། སྙིང་རྗེ། དཀོན་མཆོག་གསུམ་སེམས་པ་ནང་ལ་རྒྱལ་བ་རིན་པོ་ཆེ་དད་པ་རྩེ་དུ་ཆེ། ཨ་ནི་དད་པ་དེ་འགྲོ་ས་དེ་ནོར། མགོ་འཁོར་ནས་བྷི་རེན་ཝོ་ཤི་ལབ་ཀྱི་འདུག་བ། ཡང་བསྐྱར་ཡང་བསྐྱར་ལབ་བསྡད་དུས་གང་ལ་འདི་བདེན་པ་ཆགས་ཡ་ཅིག་རོ། ད་ག་རང་གི་མེ་ཏོག་བྱེད་དོ་ཁོ་ཚོ་གི་དཔེ་མ་སྲིད་ངན་པ་དོ། ཁོ་ཚོའི་རིགས་འདི་ཚོ་སྐད་ཆ་གཅིག་ད་རིང་གཅིག་བཤད་ཀྱི་ཡོད་ན་གཞན་པ་ཚང་མ་གི་ད་ག་རང་དཔའ་བའི་འགྲེལ་བ་བཤད་ཀྱི་འདུག་ཁོ་ཚོ་ཁོ་རང་ཚོ་ལ་སྒྲིག་འཛུགས་དང་སྒྲིག་གཞི་དེ་ཚང་མ་འདུག་ཨ། ཅིག་ག་ལབ་དགོས་རེད་ད། ད་རིང་འདི་འདི་བཤད་ཡིན་ད་ལབ་ནས་ཁོ་ཚོ་ལ་ཅིག་འདུག་ད་ཕིཌ་བེག་བྱེད་མཁན་དཔེ་མང་པོ་འདུག་ཨ། འོ་ད་ང་ནི་དྲང་པོ་བཤད་ཡིན། ད་ལྟ་བར་དུ་སུ་གཅིག་ལ་དཀོན་མཆོག་དཔང་བཙུགས་བཙུགས་ནས་ངེད་ཀྱི་རོ་སེམས་ཀྱི་ནང་ལོགས་ལ་ཞེན་ཁོག་དང་ཁོ་ལ་ང་རོགས་པ་བྱེད་ཀྱི་ཡིན་ལབ་ནས་རོ་ཁོ་སྙིང་རྗེ་ལབ་ཡ་དང་ཁོ་གཅིག་གཅིག་རེད་ལབ་ནས་ངས་ད་ལྟ་བར་དུ་དཀོན་མཆོག་དཔང་བཙུགས་ངས་བྱེད་ཀྱི་མ་རེད། ངས་དེ་ནམ་ཡང་བྱེད་ཀྱི་མ་རེད། རྒྱལ་ཁབ་གཅིག་ལ་ཕན་གྱི་ཡོད་ན་རོ་དེ་ལ་ཞེན་ཁོག་བྱེད་ཀྱི་རེད་ངས་ཀྱི། ད་འདི་ངེད་ཀྱི་ང་རང་གི་སེམས་ཀྱི་ནང་གི་ག་ལབ་དགོས་རེད་ད་སོ་སོ་གི་དམ་བཅའ་འོ་འདི་འདྲས་ཅིག་ཡིན། ད་ལྟ་བར་དུ་ངེད་ཀྱི་སྒེར་གྱི་མི་མང་པོ་ལ་ང་རང་བརྒྱུད་ཌའི་རེག་མེ་སེ་ཇི་བརྒྱུད་ནས་རོ་ད་ ག་རེ་གི་ཐོག་ལ་ཡིན་ན་ངས་ཀྱི་སྡེ་བ་གི་ད་ང་རང་གི་ཤེས་རྒྱུ་དེ་འདྲ་ཁོང་ཚོ་གི་ཅིག་དཀའ་ངལ་འཕྲད་རྒྱུ་དེ་འདྲ་སློབ་སྟོན་བྱེད་ཀྱི་ཡོད། འོ་ཡ་ཕྱི་ལོགས་ཀྱི་བི་ཟ་ཞུ་མཁན་དང་དཀའ་ངལ་འཕྲད་རྒྱུ་ཚང་མ་ལ་ངས་རོགས་པ་བྱེད་ཀྱི་ཡོད། ཨིན་ཊར་བིའུ་གང་འདྲ་རེད། འདི་གང་འདྲ་རེད། ང་འདི་གང་འདྲ་བྱེད་དགོས་ཚང་མ་ལ་རོགས་པ་བྱེད་ཀྱི་ཡོད། ངས་འདི་ལྟ་གི་མེད་ད། ཁྱེད་རང་ཚོ་སུ་ལ་སྐད་ཆ་དྲིས་ན་དྲིས། ད་ལྟ་བར་དུ་ང་ལ་དེ་མང་པོ་ཅིག་གིས་ང་ལ་ད་ལྟ་བར་དུ་མི་མང་པོ་ཡོད་རེད་མ་གཏོགས་གཅིག་གཉིས་མ་རེད་ད་མང་པོ་ཡོད། ངས་ཀྱི་འདི་སུའི་ཕྱོགས་གཏོགས་རེད་དོ། ཁོ་འདི་ག་ས་རྩ་དོན་གླིང་རེད་འདུག་བས། ཁོ་འདི་རེད་འདུག་བས། ཁོ་འདི་རེད་འདུག་ངས་ཁྱོན་ནས་ཁོ་རང་ལྟ་གི་མེད། རོགས་པ་བྱེད་ཀྱི་བོད་པ་ཅིག་ཡིན་པའི་རྩ་ནས། ཁོ་དམངས་ང་རང་ཚོ་གི་སྲིད་དོན་རེད་རོ། མི་གཅིག་ལ་དཀའ་ངལ་འཕྲད་སོང་ན་མི་འདི་ལ་དཀའ་ངལ་འདི་ལ་རོགས་པ་བྱེད་ཀྱི་ཡོད། ང་འདི་འདྲ་མི་གཅིག་ཡིན་བསམ་བློ་བཏང་ངེས་རོ། དངོས་གནས་ཁོ་རང་རྣམ་པ་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད་རོ། ད་གཅིག་ག་ལ་བར་ད་ང་ཚོ་ད་གཅིག་གིས་གཅིག་ལ་རོ་འདི་འདྲའི་བྱེད་མ་བསྡད། དངོས་གནས་ཁོ་རང་ད་ལྟ་ཉམས་པ་སླར་གསོ་འདི་ཚོ་ལ་ད་སྡུག་རུས་སྡུག་ཚད་འདི་འདྲ་བྲིས་བྱས། ཨ་ནི་ཁམས་པ་དཔུང་སྒྲིག་ལབ་ཡ་འདྲ་བོ་དང་། ཨ་ནི་ག་རེ་ཟ། ཨ་ནི་ཁམས་པ་ཚང་མ་ཨུ་རྒྱན་སྟོབས་རྒྱལ་ལ་སྡུག་ཅག་རེད། ཨ་ནི་ཁམས་པ་ཚང་མ་སྡུག་ཅག་རེད་ད། དཔེ་ཐབས་སྐྱོ་བོ་རེད་ད་དེ་ཚོ། ད་ཟིན་ས་མེད་སྐད་ཆ་ད་འུ་ཐུག་ལག་སེ་རེད་བ། ད་དེ་ཚོ་འུ་ཐུག་ད་བྱེད་ས་བསྡད་ས་མེད། ཨ་ནི་མི་མང་བྲོས་ཡ་ཆེད་དུ་རོ། ཨོ་ད་དེ་རྒྱལ་བ་རིན་པོ་ཆེ་ཁ་བཏང་ཡ་རེད། ཨོ་གཅིག་གཅིག་རེད་ད། ཕར་ཞིབ་འཇུག་ཅིག་བྱེད་ད། ཡོད་མ་རེད། ནུས་ཟུངས་ཤུགས་ཁོ་ར་མེད་སྐྱོ་རྐྱང་རྐྱང་རེད། འོ་དེ་འདྲ་རེད། རྣམ་པ་ཚོ་ད་ང་རྣམ་པ་ཚོ་ཚང་མ་ལ་ད་ར་འདི་ནང་ལ་ལྟ་མཁན་དེ་ཚོ་ཚང་མ་ད་ཚང་མ་ཡོད་རེད། འདི་ནང་ལ་རོ་ལུང་པ་ཚང་མ་ནས་ཡོད་རེད། ང་འདི་རིག་གནས་ལ་ཡ་དང་ཚོགས་པ་ལ་ཡ་དང་དེ་འདྲའི་ཚང་མ་སུ་གཅིག་ལ་མ་ལྟོས་པ་ལ་རོ་ཚང་མ་ལ་རོ་རྣམ་པ་ཚོ་ང་ཚོ་བོད་པ་གཅིག་པ། རྒྱལ་ཁབ་གཅིག་རྒྱལ་བ་རིན་པོ་ཆེ་གི་འོག་ལ་རོ། མཛད་དཀའ་མ་བཟོས་པ་ཡིན་ན་ད་རིང་འདི་ལ་རོ་ད། མཉམ་རུབ་ཀྱི་ནུས་པ་འདི་ག་འདྲས་སྤུངས་དགོས་འདུག་མ་འོངས་པ་ལ། ང་རང་ཚོ་རྒྱལ་ཁབ་འདི་ག་རོ། སྲིད་སྒང་ལ་ག་རེ་བྱེད་དགོས་འདུག་ད་ལས་འགན་ད་ལྟ་ག་རེ་སྤེལ་དགོས་འདུག་རོ། ཕྱར་གྲུ་མཉམ་འདེགས་བྱེད་ཡ་དང་། ཨ་ནི་ཤེས་ཡོན་སྒང་ལ་དངོས་གནས་ལྔ་དང་50་དང་དེ་འདྲའི་སྒང་ལ་ད་འདོད་འདི་སྒང་ལ་རྒྱ་སྐྱེད་ཆེ་རུ་བཏང་ཡ། མིང་བརྗེ་པོ་རྒྱག་ཡ་ལ་ད་འདི་ཚོ་གལ་ཆེན་པོ་མ་རེད། གལ་ཆེན་པོ་འདི་ང་རང་ཚོ་འདི་ལ་ལས་འགན་འདི་སྲིད་ཇུས་འགྱུར་བ་བཏང་བ་ཡིན་ན་བཏང་བའི་གི་ནུས་པ་འདི་ལ་འཆར་གཞི་འཆར་སྣང་ཡག་པོ་བྱས་ན་བཏང་ན་འགྲིག་གི་ཡོད་རེད། ད་ག་འདྲས་ཅིག་བཏང་ན་འགྲིག་གི་ཡོད་རེད། ཁོ་མིང་གཅིག་ལ་འདི་མིང་ལྗང་གུ་ཡིན་ན་འདི་གཅིག་ལ་ད་འདི་དཀར་པོ་ཟེར་གི་ཡིན་ལབ་ན་འདི་ལ་ཁྱད་པར་གང་ཡང་ཡོད་མ་རེད། ག་རེ་ཅིག་ད་འདི་ག་རེ་ག་རེ་ག་རེ་ལབ་དགོས་རེད་ད། དེ་འདྲས་ཁྱོན་ནས་མ་རེད། ད་ང་ཚོ་དངོས་གནས་ཁོ་རང་ཚང་མ་ལས་ཀ་ཕྱག་ལས་གནང་བཅུག་དགོས་ཀྱི་ཡོད་རེད། འཛིན་སྐྱོང་དེ་འགྲོ་བཅུག་དགོས་ཀྱི་ཡོད་རེད། ཚང་མ་ཏག་ཏག་བྱས་བྱས་ང་རང་ཚོ་མ་བྱས་པ་ཡིན་ན་ད། ད་ང་རང་ཚོ་མི་མང་དམངས་ཀྱི་སྐད་མ་བརྒྱབ་ན། ཨོ་ཡ་ད་དེ་ཚོ་ད་ལྟ་མི་ཁ་ཤས་ཅིག་གིས་དངོས་གནས་ཁོ་ར་ད་ངས་ཀྱི་དོན་དག་རྡོག་རྡོག་བཤད་ན་ངན་པ་ལག་སྦྲེལ་བྱེད་ཀྱི་འདུག་ད་ག་རང་རེད་ཤག་རྣམ་པ་ཚོ། རྣམ་པ་ཚོ་ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་ཚང་མ་སྤྲོ་བོ་བཞུགས་རོགས་གནང་། ཨ་ནི་ཚང་མ་ལ་བསམ་བློ་ཡག་པོ་བཏང་རོགས་གནང་། ཨ་ནི་གཅིག་གིས་གཅིག་ལ་དགྲ་མ་བཟོ་རོགས་བྱེད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས།